བཀྲ་ཤིས་བདེ་ལེགས། བོད་ཆེན་པོ་ལགས་བཀྲ་ཤིས་བདེ་ལེགས། ངའི་སྐད་གོ་འདུག་གས། བོད་ཆེན་པོ་ལགས་སྐད་གོ་འདུག་ནང་ན་དེ་ཅིག་ཐལ་མོ་ཅིག་སྦྱར་རོགས་གནང་དང་། ཐལ་མོ་ཅིག་བཏང་རོགས་གནང་དང་། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྐད་གོ་འདུག་ས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ད་ལྟ་ངས་མི་གཅིག་གཉིས་ཅིག་སྒུག་ཡས་ཀྱི་ཆེད་དུ་ད་ག་ཅི་འདྲ་བི་འདྲ་ཞིག་བཏང་བཞག་ན་བསམ་སོང་། ད་ལྟ་ང་ཚོ་དེ་མ་ལ་གནམ་གཤིས་དེ་དེ་རེད། དགུན་ཁ། དགུན་ཁ་ཆགས་དེ་ཚོས་ད་ང་ད་ལྟ་སྟོད་ཐུང་དེ་ཏོག་ཙམ་བོད་སོག་གི་སྟོད་ཐུང་དེ་གོན་བསྡད་དགོས་པ། དགུན་ཁ་ལ་ཏོག་ཙམ་གྲང་མོ་ཆགས་ཤག་གནམ་གཤིས་དཔེ་གྲང་མོ་ཡོད་རེད་ང་ཚོའི་འདི་མ་ལ། ཨ་ནི་བོད་ཆེན་པོ་ལགས་ཀྱིས་ཁོ་ཐུག་ཤེར་ཅིག་བཏང་རོགས་གནང་དང་། ད་མི་ལམ་སང་ལམ་སང་འཛོམས་ཡོང་གི་འདུག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། གོ་གི་འདུག་ལ་གསུངས་ཤག་ཐུགས་རྗེ་ཆེ་བོད་ཆེན་པོ་ལགས། ཨ་ནི་ད་ད་ལྟ་གནམ་གཤིས་ང་ཚོ་ལ་དགུན་ཁ་རེད། ད་ང་རང་ཚོ་འཛམ་གླིང་ཁྱོན་ཡོངས་ལ་བལྟ་བ་ཡིན་ན་གནམ་གཤིས་དེ་འདི་ཆགས་བསྡད་ཡོད་རེད་བ། དབྱར་ཁ། ང་ཚོ་དམིགས་བསལ་གྱི་དགུན་ཁ་ཆགས་བསྡད་ཡོད་རེད། ད་ཨོ་སི་ཁྲུ་ལི་ཡ་ལ་དགུན་ཁ་ཆགས་ནས་ད་ནི་གནམ་གཤིས་གྲང་མོ་ཞེ་པོ་ཅིག་ག་ལ་དུས་ཚོད་རེད། ཨ་ནི་ངས་ད་ཨ་ལེ་ད་ལྟ་ངས་དངོས་གཞི་འགོ་མ་བཙུགས་གོང་ལ་ད་ག་ང་རང་ཚོ་ཕྱི་འགྲོ་བི་འགྲོ་འགྲོ་ཅིག་ཕྱིན་བཞག་ན་བསམ་སོང་། དེ་ནས་མི་མང་པོ་འཛོམས་ཡོང་གི་འདུག་ག་མི་10་20་ཙམ་ཞིག་ཡར་ཆགས་སོང་ན་དེ་ནི་དངོས་ཡོད་གནས་ཚུལ་དེ་ག་ཅིག་འགྲོ་བཞག་ན་བསམ་སོང་། འདིའི་རིང་སང་ངས་གནས་ལུགས་ཅིག་ཤེས་སོང་ཨ། གནས་ལུགས་དེ་ང་ཚོ་མཉམ་སྤྱོད་བྱས་བཞག་ན་བསམ་སོང་། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་རེད། ང་ཁ་སང་ཁ་ཉིན་ང་རང་ལས་ཀ་བྱེད་ས་ནས་ཡར་ཡོང་དུས་ལ། ང་ཆུང་ཆུང་སྐབས་ཕ་ཡུལ་ལ། ང་ཚོའི་ཕ་ཡུལ་ལ་ཟབ་ཏུ་ཟེར་དེ་ཞེ་པོ་ཅིག་སྐྱེ་གི་རེད། དེ་རྗེ་བཙུན་མི་ལ་རས་པ་གི་ཡིན་པ་ཡིན་ན། ཟབ་ཏུ་དེ་གི་རྗེ་བཙུན་མི་ལ་རས་པ་གི་ལོ་རྒྱུས་ནང་ལ་ཟབ་ཏུ་དེ་ཞེ་པོ་ཅིག་བྱུང་འདུག་བ། ཁོ་རང་གི་ཟབ་པོ་ཟ་ནས་ཨ་ནི་མི་ཚེ་འཁྱོལ་གི་ཡོད་པ། དེ་ཡིན་དུས་ང་ཚོའི་ལུང་པ་ལ་ཟབ་ཏུ་དེ་ཡང་ཚལ་ཡག་པོ་ཅིག་བརྩི་གི་རེད། དེ་སོང་ཙང་ང་ཁ་སང་ལས་ཀ་བྱེད་ས་ནས་ཚུར་ཡོང་དུས་ལ་དུས་ཚོད་ད་ཚིག་ཁེལ་ཏག་ཏག་ཟབ་ཏུ་དེ་ང་རང་ཚོ་ལུང་པ་ལ་ཡིན་ནས་ད་ཚིག་ཁེལ་སྐྱེ་གི་རེད། ད་དེ་ང་ཚོའི་གི་གནམ་གཤིས་ལ་མ་ལྟོས་པ་ལ་ཟབ་ཏུ་གི་དུས་ཚོད་དེ་ཏག་ཏག་སྐྱེ་འདུག་ཨ་ནི་ད་ངས་ལོ་འདི་ཙམ་མ་ཚད་ལོ་སྔོན་མ་ལས་ད་ག་རང་བཀོག་ནས་དེ་བྱེད་དགོས་པ། དེ་ངས་ནང་ལ་སླེབས། ནང་ལ་ཟབ་ཏུ་དེ་བརྐོས་ནས་དེ་བྱེད་པའི་སྐབས་ལ། ཨ་ནི་ངའི་སྤུ་གུ་ཚོ་གིས་ཟབ་ཏུ་ཟེར་དུས་མིག་རྡེབ་ཙམ་པ་ལ་དེ་ག་འདྲ་རེད། དེ་ཟ་ན་ཡག་པོ་ཡོད་མ་རེད་ཟེར་གི་འདུག་ག་ཁོ་རང་ཚོ་གིས་ཡང་ཅིག་ད་ལུང་པ་འདི་མ་སྐྱེ་བའི་གི་འགྱུར་བ་ཅིག་རེད་འདུག་ག་ཡིན་ནས། ཟས་ཆུང་ཆུང་དེ་འདྲས་ཅིག་གིས་ང་ལ་ཚོར་སྣང་ག་རེ་སྤྲད་སོང་ཟེར་བ་ཡིན་ན། ཁོ་རང་གི་བྲོ་བ་དེ་ཚོ་དཔེ་དེ་བོད་ནང་གི་ད་ག་རང་བྲོ་བ་རེད་ཤག་ཨ་ནི་ཁོ་སྐྱེ་གི་དུས་ཚོད་དེ་བོད་ནང་ལ་ང་ཚོ་ད་ད་ཚིག་ང་ཚོའི་ལུང་པ་དེ་ཟབ་ཏུ་གི་སྐྱེ་བའི་གི་དུས་ཚོད་གང་ཡོད་རེད། ང་ཚོ་རྗེ་བཙུན་མི་ལའི་སྐབས་ལ་དེ་ལ་དམངས་ཁྲོད་ཀྱི་གཞས་ཅིག་ཡོད་རེད། ང་ནི་ཟབ་པོ་མ་ཟ་ཟབ་པོའི་སྐྱེ་ས་རྒྱུས་ཡོད། ཟབ་པོའི་སྐྱེ་ས་ནི་ཁང་ཆུང་ཨོ་ཅི་བ་རེད་ཟེར་དེ་འདྲས་ཀྱི་བཤད་ཚུལ་ཡོད་རེད། དེ་སོང་ཙང་ཟབ་ཏུ་དེ་ཁོ་རང་གི་དུས་ཚོད་ལ་སྐྱེ་ཡས། ཨ་ནི་མི་ལ་བྲོ་བ་དེ་གཅིག་པ་སྤྲད་ཡས། ཨ་ནི་ཁོ་མ་འདྲ་ཅིག་འདུག་ཨ། ཕྱི་རྒྱལ་ལུང་པ་ལ་ཡང་དེ་ཆོད་ཀྱི་མི་འདུག་ཨ། ཡིན་པ་ཡིན་ནས་ང་ཚོ་ལ་དེ་ང་ཚོར་སྣང་དེ་ང་ལ་གནས་ལུགས་ག་རེ་བཤད་ཟེར་ན། ང་ཚོ་མི་དེ་ཕྱི་རྒྱལ་ལུང་པ་སྐྱེ་དུས་ལ་འགྱུར་བ་འགྲོ་གི་འདུག་ཨ། ཟས་ཟ་ཡ་ཡིན་ནས་རེད། ག་རེ་ཡིན་ནས་ཡིན་ནས། ད་རྩྭ་ཐང་སྒང་ལ་སྐྱེ་བའི་གི་རྩྭ་ཆུང་ཆུང་ཅིག་གིས་ང་ཕ་ཡུལ་གྱི་དྲན་གསོ་དེ་སླེབས་བཅུག་རེད་ད། དེ་ང་ཧ་ལས་དགོས་ཀྱི་དེ་བྱུང་སོང་ཟེར་བྱས་ནས། ད་ད་ག་ང་ཚོ་འགོ་མ་བཙུགས་གོང་ལ་གནས་ཚུལ་དེ་ཅིག་བཤད་བཞག་ན་བསམ་སོང་། ཨ་ནི་ད་དེ་རིང་ང་ཚོ་གནས་ཚུལ་དེ་ངས་ད་ཤག་ནས་གནས་ཚུལ་འདི་ཅིག་གི་སྒང་ལ་འགྲོ་ན་འགྲོ་ན་བསམ་སོང་། ཡིན་ནས་ངས་གནས་ཚུལ་འདི་ག་ཕྱིན་མེད། ད་གནས་ཚུལ་འདི་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོའི་གི་མི་མང་ནང་ཡིན་ནའི་རེད། བཙན་བྱོལ་གྱི་ནང་ལོགས་ལ་བོད་པ་འདི་གི་ཐོག་མ་ཉིད་ནས་ཡོང་བ་དང་ད་ལྟ་འགྱུར་བ་ཆེན་པོ་ཕྱིན་པ་འདི་ངས་འདིའི་སྐོར་ཅིག་ང་ཚོ་ཚང་མ་ལ་མཉམ་སྤྱོད་ཅིག་ཞུ་ཡས་ཡིན། ད་ང་ཚོ་ཚང་མ་ བོད་པ་དེ་ཕྱི་ལ་ཡོང་དགོས་པའི་དགོས་དོན་ཁོ་རང་ང་ཚོའི་གི་མི་རིགས་དེ་རྩ་མེད་འགྲོ་ནས་ད་ང་ཚོ་རྡོག་ཁྲེས་ཆེན་པོ་ཅིག་འཁྱེར་བྱས་ནས་ཡོང་ཡིན་ཟེར་གི་ཡོད་རེད་བ། ཡིན་པ་ཡིན་ནས་ད་ང་ཚོ་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་དངོས་ཀྱི་འགྲོ་སྟངས་འདི་ག་རེ་ཟེར་ན། གནས་ཚུལ་འདི་ད་དྲ་རྒྱའི་གི་དྲ་དཔོན་ཁག་ཅིག་གིས་རྦད་དེ་སྤྱི་ཚོགས་ཁྱོན་ཡོངས་འགྱུར་བ་བཏང་མཁན་གྱི་བཟོ་བྱས་ནས་ང་ཚོ་གནས་ཚུལ་ཆེན་པོ་མང་པོ་བཟོས་པ་རེད། ད་དེའི་ནང་ནས་གནས་ཚུལ་གཅིག་འདི་རེད། ད་ད་ལྟ་ངས་ད་ལྟ་ང་ཤོག་གུ་དེ་ལས་དེ་བྱས་ཡིན། ངས་མར་བཏོན་ཡིན། འབྲས་སྤུངས། དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཤོག་གུ་དེ་རེད། ད་ཤོག་གུ་འདི་དེ་རིང་ངས་མར་བྱས་ཀྱི་གནད་དོན་ཆེ་བ་འདི་གནད་དོན་གསུམ་གྲོས་ཆོད་གསུམ་བཞག་བཞག་གྲོས་ཆོད་གསུམ་དེ་ག་དུས་བཞག་ཡོད་རེད་ཟེར་ན་ད་སྤྱི་ལོ་2026་གི་སྤྱི་ཟླ་5་པའི་གི་སྤྱི་ཚེས་10་རེས་གཟའ་ཉི་མའི་དགོང་དྲོ་ལ་གནས་ཚུལ་འདི་ཆུ་ཚོད་6་དང་སྐར་མ་30འི་ཐོག་ལ་ད་གྲོས་ཆོད་འདི་བཞག་ཡོད་རེད། སྒོ་མང་གྲྭ་ཚང་གི་གྲོས་ཆོད་འདི་བཞག་མཁན་ནང་ལོགས་ལ་གནད་ཡོད་ཀྱི་མི་སྣ། ད་མཁན་རིན་པོ་ཆེ་སྐྱབས་གནས་མཁན་རིན་པོ་ཆེ་གཙོ་བོ་ལ་དབུ་བཞུགས་པའི་ཐོག་ནས་ཨ་ནི་མི་སྣ་20་རྩ་གྲངས་ཅིག་གིས་ས་ཡིག་རྒྱོབ་བྱས་ནས་ད་གནས་ཚུལ་འདི་གནད་དོན་གསུམ་སྒང་ལ་གྲོས་ཆོད་བཞག་བཞག་གནད་དོན་དང་པོ་དེ་འདི་རེད་བཞག་ད་གྲོས་ཆོད་ཁག་གསུམ་གཏན་འབེབས་གནང་བ་གཤམ་གསལ། གྲོས་ཚན་དང་པོ་དེ་གི་ནང་གྲོས་ཆོད་ག་རེ་བཞག་བཞག་ཡོད་རེད་ཟེར་ན། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གྲོས་ཆོད། ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གྲོས་ཆོད་དེ་གནད་དོན་དང་པོའི་ནང་རེད་བཞག་འདིའི་ནང་ལ་ག་རེ་འདུག་ཟེར་ན། རང་རེ་སྒོ་མང་གྲྭ་ཚང་གི་ཁོངས་སུ་ཡོད་པའི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གྱིས་སྤྱི་ལོ་2026་སྤྱི་ཟླ་དང་པོའི་ཚེས་9་ཉིན་དཔལ་ལྡན་འབྲས་དཀར་སྤུངས་པའི་ཚོགས་ཆེན་བླ་སྤྱི་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དགོངས་དོན་ལྟར་མཆོག་གསུམ་དཔང་བཙུགས་ཀྱི་མནའ་སྐྱེལ་དམ་བཅའ་བཞག་པ་རང་ཉིད་ཀྱི་ངོས་ནས་རྩིས་མེད་རྡོག་རོལ་བཏང་སྟེ་ཁྱིམ་པ་སུན་འབྱིན་གྱིས་རྒྱལ་བསྟན་ལ་གནོད་པའི་ལས་བྱས་པར་བརྟེན་སངས་རྒྱས་ཀྱི་བཅས་པ་དང་དགེ་འདུན་གྱི་ནང་ཁྲིམས་མཐུན་པའི་སྒོ་ནས་གྲྭ་ཚང་འདིའི་སྐྱིད་སྡུག་ནས་ཕྱིར་འབུད་བཏང་བའི་གྲོས་ཆོད་དུ་སྤྱི་མོས་ཀྱི་ཐག་གཅོད་གཏན་འབེབས་བྱུང་ཡོད་ས། ད་ང་ཚོ་རེ་རེ་བྱས་འགྲོ་ན་ཡག་པོ་འདུག་ག་གནད་དོན་དང་པོ་འདི་ཨ་ཀྲུག་ཚེ་བརྟན་གྱིས་ག་རེ་བྱས་བཞག་ཡོད་རེད་ཟེར་བ་ཡིན་ན། འདིའི་ནང་ལ་ང་ཚོས་བཤད་པའི་གི་གནས་ཚུལ་དང་འབྲེལ་བ་ཞེ་དྲག་མི་འདུག་ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་ལྟ་སྣང་ནང་ལོགས་ལ་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱིས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་གི་ཡོངས་གྲགས་ནང་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་བ་དང་འདི་བྱས་པ་ཟེར་ཅིག་བཤད་བཞག་ཡོད་རེད་དེ། འདིའི་ནང་ལ་འདི་རེད་མི་འདུག་འདིའི་ནང་ལ་བླ་སྤྱི་ད་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཚོགས་ཆེན་ཆེན་པོའི་གི་བླ་སྤྱི་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་དགོངས་དོན་ལྟར། ད་ཁོང་ཚོ་ལ་དེའི་སྐབས་དེ་ལ་སྤྱི་མོས་གཏན་ལ་ཕབ་པའི་དགོངས་དོན་ག་རེ་ཡིན་མིན་འདི་ཁ་གསལ་བོ་མི་འདུག་དེ་ཡིན་ནས་མནའ་སྐྱེལ་དམ་བཅའ་བྱས་ཡོད་རེད། ཨ་ཀྲུག་ཚེ་བརྟན་གྱིས་མནའ་སྐྱེལ་དམ་བཅའ་བྱས་པ་དང་ཁྱིམ་པ་སུན་འབྱིན་གྱིས་རྒྱལ་བསྟན་ལ་གནོད་པའི་ལས་བྱས་པར་བརྟེན། དེ་དམ་བཅའ་དེ་བཞག་པ་འདི་ཁོ་རང་གིས་རང་ངོས་ནས་རྩིས་མེད་རྡོག་རོལ་བཏང་བཞག་ད་ང་ཚོ་ལ་ཁག་མེད་དགོན་པ་ནས། དེ་རེད་ཤག་གཅིག་གནད་དོན་འདིའི་སྒང་ལ་ངས་གལ་སྲིད་ནས་ཨ་ཀྲུག་ཚེ་བརྟན་ལ་དམིགས་པའི་གི་གནས་ཚུལ་ཅིག་ཡིན་ནམ་མེད་ན་བསམ་སོང་སྟེ། ད་ཡིན་ནའི་ཁ་གསལ་བོ་ཆགས་ཡོང་གི་འདུག་ཨ་ཀྲུག་ཚེ་བརྟན་ལ་དམིགས་ནས་ཟེར་དེ་མི་མང་གི་མིག་གི་མདུན་ལ་ཐལ་བ་ཤོར་ཡ་ཙམ་ཅིག་རེད་ཤག་ག་རེ་ཟེར་བ་ཡིན་ན་དེ་རིང་ང་ད་དེ་རིང་ཁ་སང་དེ་མ་ནས་ཨ་ཀྲུག་ཚེ་བརྟན་ཁོ་རང་གིས་གསལ་བཤད་ཅིག་བྱས་ཤག་ཨ་ཀྲུག་ཚེ་བརྟན་གྱི་གསལ་བཤད་དེ་གི་ནང་ལ་ག་རེ་འདུག་ཟེར་བ་ཡིན་ན། ཨ་ཀྲུག་ཚེ་བརྟན་གྱི་གསལ་བཤད་དེ་གི་ནང་ལ་ཁོ་རང་ཡང་བསྐྱར་དགོན་པ་ལ་འགྲོ་ཆོག་གི་ཡོད་ཟེར་ཅིག་དགོན་པ་ནས་མར་ལ་ཕུད་པ་ཡིན་ནའི་ཡང་བསྐྱར་དགོན་པ་ནས་འགྲོ་ཆོག་གི་ཡོད་ཟེར་གྱི་འདུག་འོ་ན་ཨ་ཀྲུག་ཚེ་བརྟན་གྱི་དགོན་པ་ལ་ཡང་བསྐྱར་འགྲོ་ཆོག་གི་ཡོད་ཟེར་བའི་གི་རྒྱུ་མཚན་ག་རེ་ཡིན་མིན་དེ་ཡང་ང་ཚོས་ཅིག་གནད་དོན་འདིའི་སྒང་འགྲོ་དགོས་པ་ཅིག་རེད་ཤག་ ཡིན་ནའི་ད་ད་ལྟ་སྐབས་སུ་བབས་པའི་གི་གནད་དོན་འདི་འདྲའི་སྒང་ལ་ཨ་ཀྲུག་ཚེ་བརྟན་ཁོ་རང་གི་རེ་སྐུལ་ཅིག་དང་གསལ་བཤད་ཅིག་ཟེར་ཅིག་འདུག་རེ་སྐུལ་འདི་ཨ་ཀྲུག་ཚེ་བརྟན་གྱིས་ལས་སླ་པོ་ཞེ་པོ་ཅིག་སྒང་ནས་རེ་སྐུལ་ཞུས་བཞག་ཁོ་རང་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་གང་ཡང་མ་གླེང་རོགས་གྱིས། ཡིན་ནའི་ད་ལྟའི་གི་གནས་ཚུལ་འདི་ཨ་ཀྲུག་ཚེ་བརྟན་གྱི་གཅིག་གི་མི་གཅིག་གི་འཚོ་བའི་གི་གནད་དོན་དང་མི་གཅིག་གི་ཨ་ཀྲུག་ཚེ་བརྟན་སྒེར་པ་གཅིག་གི་གནད་དོན་དང་འབྲེལ་བ་ཆགས་ནས་མི་མང་གིས་སྐད་རྒྱག་གི་ཡོད་རེད་ཟེར་ན་དེ་སྐད་རྒྱག་གི་ཡོད་མ་རེད། དེ་ཨ་ཀྲུག་ཚེ་བརྟན་གྱིས་ངེས་པར་དུ་ཤེས་དགོས་ཡས་ཀྱི་གནས་ཚུལ་གལ་ཆེ་ཤོས་གཅིག་རེད། ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གི་གནས་ཚུལ་འདི་ང་ཚོའི་གི་སྤྱི་ཚོགས་འདིའི་ཁྱོན་ཡོངས་ལ་བརྡབ་གསིག་ཅིག་དབྱེ་འབྱེད་ཀྱི་བརྡབ་གསིག་ཅིག་མཐོང་གི་ཡོད་ནི་མི་མང་པོ་ཅིག་གིས་སེམས་ཁྲལ་བྱས་ནི་མི་མང་པོ་ཅིག་གིས་གནད་དོན་འདིའི་སྒང་ལ་ཐེ་ཇུས་གནང་ཡོད་རེད་མ་གཏོགས་ཨ་ཀྲུག་ཚེ་བརྟན་སྒང་ནས་ཨ་ཀྲུག་ཚེ་བརྟན་མི་གཅིག་གི་འཚོ་བའི་གི་གནས་སྟངས་ཀྱི་ཆེད་དུ་ང་ཚོའི་མང་ཚོགས་ཀྱིས་སེམས་ཁྲལ་བྱེད་ཀྱི་ཡོད་རེད་ཟེར་ན་སེམས་ཁྲལ་རྩ་བ་ཉིད་ནས་མེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ཀྲུག་ཚེ་བརྟན་ཁོ་རང་འདྲ་བོ་ཡིན་ན་ང་དང་ལྟ་གྲུབ་རྩ་བ་ཉིད་ནས་མི་མཐུན་པ་ཅིག་རེད། ང་རང་བཙན་གྱི་རྩ་བའི་རྩེ་ལ་ཟེར་ནས་དམ་བཅའ་བརྟན་པོ་ཡོད་མཁན་གྱི་མི་ཅིག་རེད། ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་དབུ་མ་ལ་དཔེ་རྩ་བའི་རྩེ་ལ་འཁྱེར་འགྲོ་མཁན་ཅིག་རེད། དེ་ཁོ་རང་དགོན་པ་ནས་མར་གནས་དབྱུང་བཏང་བ་ཅིག་ལ་གནད་དོན་དེ་གལ་ཆེ་གང་ཡང་མ་རེད། དགོན་པའི་གི་ཁྲིམས་སྒྲིག་གཞི་ཅིག་གི་ཐོག་ནས་ཡིན་སྲིད་རོ། ཡིན་ནས་དེ་བཏང་སྟངས་དུས་ལ་ག་འདྲས་ཅིག་དུས་ལ་འཁེལ་ཡོད་རེད་ཟེར་ན་བཙན་བྱོལ་གྱི་ཟང་ཟིང་གི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནད་དོན་འདི་དང་འབྲེལ་བ་ཆགས་ནས་མི་མང་པོ་ཅིག་གིས་སེམས་ཁྲལ་བྱས། མི་མང་པོ་ཅིག་གིས་གནད་དོན་འདི་དྲང་གཞག་གི་ཐག་གཅོད་ཅིག་ཡོང་ཡས་ལ་རེ་བ་བྱས་ནས་སྐད་རྒྱག་གི་ཡོད་རེད། འདི་ཨ་ཀྲུག་ཚེ་བརྟན་གྱིས་སྟབས་བདེ་བོ་ཅིག་བྱས་བྱས་ང་རྗེས་མ་ཡར་ཡོང་། ཨ་ཀྲུག་ཚེ་བརྟན་རྗེས་མ་དགོན་པ་ཡར་འཛུལ་ན་འཛུལ་མར་འཛུལ་ན་ཨ་ཀྲུག་ཚེ་བརྟན་ནི་རྟོག་ཞིབ་ཐེབས་ཀྱི་མ་རེད། འདི་གནད་དོན་གལ་ཆེ་ཤོས་གཅིག་རེད། ཨ་ཀྲུག་ཚེ་བརྟན་དང་འབྲེལ་བ་ཡོད་པའི་གི་གནད་དོན་འདི་ད་ལྟ་ང་ཚོའི་གི་ཟང་ཟིང་སྤྱི་ཚོགས་ཀྱི་ཆབ་སྲིད་དང་འབྲེལ་བ་ཆགས་ནས་མི་མང་གིས་གནད་དོན་འདི་ལ་ཐུགས་ཁུར་གནང་གི་ཡོད་རེད་མ་གཏོགས། ཨ་ཀྲུག་ཚེ་བརྟན་རྫིག་པོ་འདྲ་བྱས། ཨ་ཀྲུག་ཚེ་བརྟན་སྟོབས་འབྱོར་མངའ་ཐང་རྒྱས་པ་ཅིག་བྱས་ནས་ང་ཚོ་མང་ཚོགས་ཀྱི་སེམས་འཚབ་དང་བློ་འཚབ་བྱེད་ཀྱི་ཡོད་རེད་ཟེར་ན་དེ་འདྲ་མ་རེད། ང་ཚོ་མང་ཚོགས་ཀྱི་བློ་འཚབ་དང་སེམས་འཚབ་བྱེད་སའི་གནད་དོན་གཙོ་བོ་དེ་ད་ལྟའི་གི་ཆབ་སྲིད་ཀྱི་གནད་དོན་གལ་ཆེན་འདི་དང་འབྲེལ་བ་ཆགས་ནས། དབྱེ་འབྱེད་ཀྱི་འབྲེལ་བ་ཅིག་ཆགས་ཡོང་ནས། མི་རིགས་ཕན་ཚུན་འགལ་ཟླ་ཆགས་ཀྱི་ཡོད་པའི་གི་གནད་དོན་ཅིག་ཆགས་ཡོང་ནས་ང་ཚོས་འབྲེལ་བ་བྱས་ནས་གནད་དོན་འདི་ཐག་གཅོད་ཡག་པོ་ཅིག་ཡོང་ངེས་ལ་རེ་བ་བྱས་ཡོད་རེད། ད་ཡིན་པ་ཡིན་ནས་སྡེ་ཚན་དང་པོའི་ནང་ལ་ཨ་ཀྲུག་ཚེ་བརྟན་འབྲེལ་བའི་གི་ཐོག་ནས་ཡིན་པ་ཅིག་ང་ཚོས་མཐོང་ཡོད་རེད། ཡིན་པ་ཡིན་ནས་གནད་དོན་འདི་མར་ཕྱིན་ནས་ད་ང་ཚོའི་གནད་དོན་གཉིས་པའི་སྒང་ལ་འགྲོ་དུས་ལ། དོན་ཚན་གཉིས་པ་དེའི་སྒང་ལ་འགྲོ་དུས་ལ་ངས་དོན་ཚན་གཉིས་པ་དེ་ཆུང་ཆུང་ལས་མེད་དང་མང་ཚོགས་ལ་ཅིག་ཀློག་ཆོག་པ་ཅིག་བྱས། གནད་དོན་གཉིས་པ་དེའི་ནང་ལ་སྲིད་སྤྱིའི་འོས་འགྲན་ནང་ཞུགས་མི་ཆོག་པའི་གྲོས་ཆོད། སྲིད་དང་། སྲིད་སྐྱོང་དང་ཆབ་སྲིད་ཀྱི་ད་སྤྱི་པའི་གི་འཐུས་མིའི་ནང་ལོགས་ལ་འགྲན་ཞུགས་ནང་ལ་ཞུགས་མི་ཆོག་པའི་གནད་དོན་ཟེར་འདི་ག་ལ་མང་ཚོགས་རྣམ་པས་གོ་ཡག་པོ་ཅིག་དང་ངས་བཤད་པའི་གི་སྐད་ཆ་འདི་དང་རྒྱུ་མཚན་འདིའི་ནང་ལ་རྣམ་པ་ཚོ་གི་དོ་སྣང་ཡག་པོ་ཅིག་གནང་རོགས་གནང་། འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་གནད་དོན་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་མིན་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་མེད་པ་ག་རེའི་དོན་ནས་ཆགས་ཡོད་རེད་ཟེར་བ་ཡིན་ན། བསྟན་སྲིད་སྤྱིའི་བདེ་ཐབས་དང་སྒོས་སུ་རང་ཅག་ཆོས་བྱེད་དགེ་འདུན་པའི་སྡེའི་མཚན་གནས་སྲུང་སྐྱོབ་ཀྱི་སླད། ད་འདི་གང་འདིར་བྲིས་བཞག་ཡོད་རེད། ད་ཆབ་སྲིད་བསྟན་པ་སྤྱིའི་སྲིད། བསྟན་སྲིད་ང་ཚོ་བོད་ཀྱི་ཆབ་སྲིད་བསྟན་པ་དང་སྲིད་གཉིས། བསྟན་སྲིད་གཉིས་ཀྱི་སྤྱིའི་གི་བདེ་ཐབས་སུ་སྒོས་སུ་རང་ཅག་ཆོས་བྱེད་དགེ་འདུན་པའི་སྡེ་ཚན་གནས་སྲུང་སྐྱོབ་སླད་དུ་ད་ནས་བཟུང་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་སྐྱིད་སྡུག་འོག་ཡོད་པ་སུ་ལའང་སྲིད་སྤྱིའི་འོས་འགྲན་ནང་ཞུགས་མི་ཆོག་གལ་སྲིད་དགོས་དབང་གིས་ཞུགས་དགོས་ཚེ། གྲྭ་ཚང་གི་སྒྲིག་ཁོངས་ནས་རྩ་དགོངས་ཞུ་དགོས་པ་དང་ཞུ་དགོས་པ་ཡིན། ཅི་སྟེ་གྲྭ་ཚང་ལ་མ་ཞུས་པར་རང་དོན་ལས་དོན་དེ་རིགས་ལ་ཞུགས་ཚེ་གྲྭ་ཚང་ནས་རང་འབུད་བྱས་པར་ངོས་འཛིན་བྱ་རྒྱུའི་གྲོས་ཆོད་དུ་སྤྱི་མོས་ཐག་གཅོད་བྱུང་ཡོད། ད་ ད་གོ་སྐབས་འདི་དང་ཏག་ཏག་ཟིན་ནས་སྐུ་མདུན་གྱིས་ལོ་མང་རིང་ལ་དཀའ་བ་སྤྱད་པའི་གི་གནད་དོན་གཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འབྲས་སྤུངས་དགོན་པའི་ནང་ལོགས་ལ། འདི་ང་ཚོའི་གི་བོད་པའི་གི་གནད་དོན་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། བོད་པའི་གི་ད་ལྟ་དགའ་ལྡན་ཕོ་བྲང་གཞུང་འདུག་ཟེར་ནས་འགོ་ཚུགས་པ་ནས་ད་ལྟ་བར་དུ་བརྒྱུད་རིམ་ངེས་ཅན་ཅིག་གི་ཐོག་ནས་ཡོང་བཞག་ཡོད་རེད། དགའ་ལྡན་ཕོ་བྲང་གི། འདི་སོང་ཙང་དགའ་ལྡན་ཕོ་བྲང་གི་བརྒྱུད་རིམ་ངེས་ཅན་ནང་ནས་སྐུ་མདུན་གྱི་ལྷག་པར་དུ་སྐུ་ཕྲེང་ལྔ་པ་ནས། དགའ་ལྡན་ཕོ་བྲང་གི་སྐུ་ཕྲེང་ལྔ་པ་ནས་བྱས་ནས་དགའ་ལྡན་ཕོ་བྲང་དབུ་ཚུགས་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ། སྐུ་དབང་རང་ཆས་སུ་བྱུང་བའི་གི་སྲིད་སྐྱོང་ལྔ་བྱུང་ཡོད་རེད། རང་ཆས་སུ་ཡོད་པའི་གི་སྲིད་སྐྱོང་ལྔ། སྲིད་སྐྱོང་ལྔའི་ནང་ནས་གཅིག་དེ་སུ་རེད་ཟེར་བ་ཡིན་ན་སྟག་བྲག་རིན་པོ་ཆེ་རེད། གཉིས་པ་དེ། སྟག་བྲག་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ། གསུམ་པ་དེ་མཚོ་སྨན་གླིང་རིན་པོ་ཆེ་རེད། བཞི་པ་དེ་སྡེ་དྲུག་རིན་པོ་ཆེ་རེད། ལྔ་པ་དེ་ད་སུ་རེད། ལྔ་པ་དེ་ཀུན་བདེ་གླིང་རིན་པོ་ཆེ་རེད། ཀུན་བདེ་གླིང་རིན་པོ་ཆེ་འདི་ད་ལྟ་སྐུ་མདུན་གྱིས་ལོ་མང་དཀའ་བ་སྤྱད་ནས་སྐུ་ཕྲེང་14་པའི་གི་ཡང་སྲིད་འདིའི་ཐོག་ལ་དོ་དམ་ནན་ནན་ནན་ཏན་གཟབ་ནན་ཚང་མ་གནང་བྱས་ད་ལྟ་བར་དུ་ང་ཚོས་སྲུང་སྐྱོབ་བྱས་པའི་སྒོ་མང་གྲྭ་ཚང་ནང་བཞུགས་བསྡད་པའི་གི་ཀུན་བདེ་གླིང་སྟག་བྲག་རིན་པོ་ཆེ་འདི་རེད། ད་འབྲས་སྤུངས་དགོན་པའི་འབྲས་སྤུངས་སྒོ་མང་འབྲས་སྤུངས་སྒོ་མང་གྲྭ་ཚང་གི་གནས་ཚུལ་འདི་དམིགས་བསལ་གྱི་དོན་ཚན་གཉིས་པའི་ནང་ལ། འདིའི་ནང་ལ་གསལ་པོ་ཞེ་པོ་བྲིས་བཞག་རེད། ཁོ་ཚོས་ག་འདྲས་བྲིས་འདུག་ཟེར་ན། རྣམ་པ་ཚོ་གིས་གཟིགས་ཨ། འདི་གི་ནང་ལ། བསྟན་སྲིད་སྤྱིའི་བདེ་ཐབས་དང་སྒོས་སུ་རང་ཅག་ཆོས་བྱེད་དགེ་འདུན་པའི་སྡེའི་མཚན་གནས་སྲུང་སྐྱོབ་སླད། ད་ནས་བཟུང་ད་ལྟ་ནས་བཟུང་ནས་འབྲས་སྤུངས་བཀྲ་ཤིས་སྒོ་མང་ཚང་གི་སྐྱིད་སྡུག་འོག་ལ་སུ་ཡང་སུ་ལ་ཡང་སུ་ལ་ཡང་སྲིད་སྤྱིའི་འགྲན་ཞུགས་མི་ཆོག་གལ་སྲིད་དགོས་པའི་དབང་དུ། ད་དེ་དགོས་དབང་དེ་སུ་ལ་འཁེལ་གྱི་ཡོད་རེད། སྲིད་ཀྱི་དབང་ཆ་དེ་དགོས་པའི་དབང་དུ་སུ་ལ་སྤྲད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་ལ་སྤྲད་དགོས་ཀྱི་ཡོད་རེད། ད་དེ་སྐྱིད་སྡུག་ནས་ཕུད་པ་ཅིག་ཆགས་སོང་ན། ལམ་སང་རྒྱ་མིས་སྡེ་དྲུག་རིན་པོ་ཆེ་བེད་སྤྱོད་བྱས་ཙང་སྐུ་ཕྲེང་15་པ་དེ་བྱེད་ཀྱི་རེད། སྐུ་ཕྲེང་15་པ་གི་ངོས་འཛིན་བྱས་ནས་ཆ་ཚང་སྡེ་དྲུག་རིན་པོ་ཆེ་ལ་རྩིས་སྤྲོད་བྱེད་ཀྱི་རེད། ད་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་འདིའི་སྐབས་དེ་ལ་མངོན་གསལ་མེད་པའི་ཐོག་ནས་ཀུན་བདེ་གླིང་ལ་སློབ་སྦྱོང་སྤྲད་ཡས། ཀུན་བདེ་གླིང་རིན་པོ་ཆེ་ལ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་ད་རྦད་དེ་རྣམ་དཔྱོད་ཀྱི་ཚད་མཐོ་ཤོས་དེ་བེད་སྤྱོད་གནང་བྱས་ནས་གྲྭ་ཚང་དེ་འདྲས་ཅིག་ནང་བཞག་ཡོད་རེད། ད་ལྟའི་གི་ཀུན་བདེ་ད་ང་ཚོ་མ་འོངས་པ་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་སྣ་ཁྲིད་ཐུབ་མཁན་ད་ལྟ་བཙན་བྱོལ་ལ་སུ་ཡོད་རེད་ཟེར་ན། ཀུན་བདེ་གླིང་རིན་པོ་ཆེ་མ་གཏོགས་སུ་གཅིག་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་གི་ཉིན་མོ་དེ་ལ། ད་ཀུན་བདེ་གླིང་སྒང་ལ་ཐད་ཀར་དུ་ལྡིར་བའི་གི་གྲོས་ཆོད་ཅིག་ཆགས་འདུག་གོ་འདི། བྱས་ཙང་ང་དེ་རིང་ཡར་ལ་དངོས་སུ་ལངས་ནས་ང་རང་སྒེར་གྱི་བསམ་ཚུལ་ད་ག་རང་སྟོན་ཡས་ཀྱི་འདོད་པ་དེ། ཨ་ཀྲུག་ཚེ་བརྟན་མཉམ་དུ་འབྲེལ་བ་ག་དུས་ནས། ཨ་ཀྲུག་ཚེ་བརྟན་ལ་ཡི་གེ་དེ་ག་དུས་ནས་བཏང་ཡོད་རེད་ཟེར་བ་ཡིན་ན། ཡི་གེ་དེ་སྤྱི་ཟླ་5་པའི་གི་སྤྱི་ཚེས་10་ཉིན་མོ་ནས་བཏང་ཚར་བ་རེད། དེ་རིང་སྤྱི་ཟླ་5་པའི་གི་སྤྱི་ཚེས་26་བར་དུ་སྒུག་དགོས་པའི་གི་རྒྱུ་མཚན་དེ་ཨ་ཀྲུག་ཚེ་བརྟན་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་ཚོས་ཐག་གཅོད་ག་འདྲས་ཅིག་གནང་གི་ཡོད་མེད། གནད་དོན་འདི་ཨ་ཀྲུག་ཚེ་བརྟན་དང་འབྲེལ་བ་དངོས་གནས་ཡོད་དང་རྒྱབ་ལོགས་ལ་ཇུས་ངན་ཤུགས་ཆེན་པོ་ཅིག་ཡོད་པ་འདི་ངས་བརྟག་དཔྱད་བྱས་བསྡད་དེ་ཡོད་རེད། ད་ད་ག་རང་རེད། ཨ་ཀྲུག་ཚེ་བརྟན་གྱིས་སྟབས་བདེ་པོ་ཞེ་པོ་ཅིག་བཤད་ཡས་དེ། ཨ་ཀྲུག་ཚེ་བརྟན་སྟབས་བདེ་པོ་ཅིག་ཆགས་བསྡད་ཡོད་རེད། གནད་དོན་འདི་དང་བསྡུར་བྱས་ནས་ཡིན་ན། ད་ཀུན་བདེ་གླིང་རིན་པོ་ཆེ་གི་གནད་དོན་འདི། ཀུན་བདེ་གླིང་རིན་པོ་ཆེ་འདི་དབུས་གཙང་ཕྱོགས་ཀྱི་མི་ཡིན་པ། དབུས་གཙང་ཕྱོགས་ནས་མཐའ་གཅིག་ཏུ་དད་པ་ཡོད་པ། ཁོ་རང་ད་ལྟ་བར་དུ་རྦད་དེ་ཀུན་སྤྱོད་རྦད་དེ་ ཚིག་རེ་རེ་མ་གསུངས་ནས་ད་ང་རང་ཚོ་མི་མ་གསུངས་ནས་དགོན་པ་རེ་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གཟིགས་ཞིབ་གནང་ནས་གསོ་སྐྱོང་སྤྲད་བཞག་པའི་གི་དགོན་པ་ཅིག་ད་ལྟ་སྒོ་མང་གྲྭ་ཚང་ནང་སྲུང་སྐྱོབ་བྱས་པ་རེད། སྒོ་མང་གྲྭ་ཚང་འདི་ཤུགས་ཆེ་ཤོས་ཨ་མདོ་གི་མདོ་སྨད་ཀྱི་དད་པ་བྱེད་སའི་གི་ཡུལ་གཙོ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དགེ་ལུགས་པའི་གི་དགོན་པའི་ནང་ནས་གནད་འགག་ཆེ་ཤོས་ཅིག་ད་ཀུན་བདེ་གླིང་ད་སྟག་འཚེར་རིན་པོ་ཆེ་གི་དགོན་པ་མང་ཆེ་ཅིག་ཁམས་ཀྱི་ཕྱོགས་ལ་དགོན་པ་ཡོད་རེད། ཁམས་རིགས་ནས་གི་དཔེ་ཡིད་ཆེས་བློས་འགེལ་བྱེད་ཆོག་པའི་གི་མི་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་སྤྱིར་བཏང་གི་མིའི་ཕྱོགས་ནས་བཤད་པ་ཡིན་ན། ད་ཤེས་ཡོན་ཚད་དང་ལྡན་པ་སྤྲད་གནང་མཁན་འདི་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་རང་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་སྐད་ཆ་བཤད་དུས་ཚང་མས་བཤད་ཁ་གཅིག་གྲགས་བཤད་རེད། ད་དེ་སྤྱིར་བཏང་ང་རའི་གི་སྐད་ཆ་འདི་ལ་རྒྱབ་རྟེན་ཡོང་མཁན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བྱེད་ཀྱི་མེད་དེ། དེ་རིང་གི་གནད་འགག་འདི་ཐུག་དུས་ལ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ལྟ་བུ་ང་རང་ཚོ་གི་ཚད་འཛིན་ས་ཅིག་བྱུང་ཡོད་མ་རེད། བོད་ཆོལ་ཁ་གསུམ་སྤྱི་ལ་ཁྱབ་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཐུབ་མཁན་ཅིག་ད་འདི་དགོན་པ་རེ་རེ་བྱས་ནས་གསོ་སྐྱོང་སྤྲད་བཞག་པའི་གི་གང་ཟག་འདི་དེ་རིང་ཉིན་མོ་འདི་ལ་ཡི་གེ་འདི་འདྲ་ཅིག་གི་འོག་ནས་ནག་སོ་ད་ཅིག་གར་ཟེར་རེད། ཁྲག་གི་ཐིགས་པ་རྒྱབ་ཀྱི་ཡོད་རེད། ད་འོ་མའི་ནང་ལ། དངོས་གནས་དྲང་གནས་ཀྱི་དེ་རིང་ངས་སྐད་ཆ་འདི་བཤད་པའི་གི་རྗེས་ལ་སྒོ་མང་གྲྭ་ཚང་གི་ཡི་གེ་འདི་ཚང་མ་བྱུང་ན་ངེས་པར་དུ་ཕྱིར་བཤིག་རྒྱག་དགོས་ཀྱི་ཡོད་པ། ལྷག་པར་དུ་འདི་ཕྱིར་བཤིག་མ་བརྒྱབ་པ་ཡིན་ན་དོན་ཚན་གཉིས་པ་དེ་ངེས་པར་དུ་ཕྱིར་བཤིག་རྒྱག་དགོས་ཡས་ཀྱི་དུས་ཚོད་ཅིག་རེད། ག་རེ་ཟེར་བ་ཡིན་ན། ཀུན་བདེ་གླིང་རིན་པོ་ཆེ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཙམ་ཅིག་མ་ཡིན་པ་བོད་ཆོལ་ཁ་གསུམ་ཁྱོན་ལ་ད་ལྟ་བར་དུ་ཡིད་ཆེས་བློས་འགེལ་བྱས་ཆོག་པའི་གི་རིན་པོ་ཆེ་ཅིག་གསོ་སྐྱོང་གནང་ནས་སྐུ་མདུན་གྱི་རྣམ་དཔྱོད་རྩལ་ལས་ཐོན་པའི་གི་རིན་པོ་ཆེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོལ་ཁ་གསུམ་ཡོངས་སུ་ད་ཁོང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སྐུ་དབང་རང་ཆས་སུ་སྲིད་སྐྱོང་གི་སྐུ་དབང་ཅིག་ཡོད་རེད། ཁོ་རང་སྐུ་ཐོག་གོང་མ་དེ་སྲིད་སྐྱོང་ལོ་12་གནང་ཚར་བ་རེད། དགའ་ལྡན་ཕོ་བྲང་ནང་ལོགས་སྲིད་སྐྱོང་གི་གོ་གནས་ལ། དེ་འདྲས་སོང་ཙང་ད་ང་ཚོ་ལ་ད་ལྟ་ཡོད་པ་དེ་ཀུན་བདེ་གླིང་རིན་པོ་ཆེ་མ་གཏོགས་མེད་དུས་ལ། ཀུན་བདེ་གླིང་རིན་པོ་ཆེ་དེ་ང་ཚོས་ངེས་པར་དུ་སྲུང་སྐྱོབ་ཅིག་མ་བྱས་པ་ཡིན་ན། འདི་མ་འོངས་པ་ལ་ཆོལ་ཁ་གསུམ་གྱི་མི་སྲིད་སྐྱོང་ལ་ཡར་གདན་འདྲེན་ཞུས། ལྷག་པར་དུ་སྲིད་སྐྱོང་ལ་གདན་འདྲེན་ཞུས་པ་ཙམ་མ་ཟད། ང་ཚོས་དེ་འདྲ་ཆོལ་ཁ་གསུམ་གྱི་མིའི་དད་པ་དངོས་སུ་དངོས་གནས་དྲང་གནས་ཀྱི་དད་པ་ཅིག་བྱས་ཡོང་དུས་ལ། རྒྱ་མིས་ལམ་སང་ནག་པོ་བཟོ་ཡ་གི་ལམ་ཁ་གཅིག་ད་ཨང་དང་པོ་དེ་ཁོ་དཔེ་དེ་དགེ་ལུགས་པ་རིན་པོ་ཆེ་ཅིག་ཆགས་བསྡད་ཡོད་རེད། ཁོ་སྐྱིད་སྡུག་ནས་མར་ཕུད་རྒྱུ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། རྒྱ་མིས་100%་འདི་ལག་ཆ་བེད་སྤྱོད་བྱེད་ཀྱི་རེད། བོད་ནང་ལ། ད་བོད་ནང་ལ་ང་ཚོས་ཤུགས་རྐྱེན་ག་ཚད་སྤྲད་ཐུབ་ཀྱི་རེད། ད་ཡི་གེ་འདི་འདྲ་བོ་ཅིག་དངོས་སུ་ཤོག་གུ་དཀར་པོའི་སྒང་ཡི་གེ་ནག་པོ་བྲིས་ཚར་རྒྱུ་ཅིག་རེད། འདི་འདྲ་བོ་ཅིག་བོད་ནང་ལོགས་ལ་རྒྱ་མིས་བེད་སྤྱོད་བཏང་སོང་ན། ང་ཚོ་སུས་འགོག་ཐབས་བྱེད་ཐུབ་ཀྱི་རེད། འདི་ང་ཚོས་ངེས་པར་དུ་ད་ལྟ་གནད་དོན་དེ་རིང་གི་གནད་དོན་བཤད་དགོས་ཡས་དེ་གལ་ཆེ་ཤོས་དེ་དེ་འདྲའི་ག་ཅིག་ཡིན། ད་དེ་བྱེད་དུས་ལ་ད་ང་ཚོ་དོན་ཚན་གསུམ་པའི་ནང་ལ་ག་རེ་བཀོད་འདུག་ཟེར་བ་ན། གྲྭ་ཚང་གི་ལམ་སྟོན་དང་འབྲེལ་བའི་གྲོས་ཆོད་རེད་ཤག་ད་དེ་གྲྭ་ཚང་ཁོ་རང་གི་ལམ་སྟོན་དང་མ་འོངས་པ། རང་རེ་སྒོ་མང་གྲྭ་ཚང་ལ་མཚོན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་བླ་བྲང་དགའ་ལྡན་ཕོ་བྲང་ལས་བཀའ་དྲིན་ཆེ་བ་གང་ཡང་མེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་ལ་གཞི་མེད་སྐྱོན་བརྗོད་དང་མཚན་སྨད་བྱས་པའི་དཔང་རྟགས་དངོས་སུ་ར་སྤྲོད་བྱུང་ཚེ། གྲྭ་ཚང་གི་སྐྱིད་སྡུག་ནས་ཕྱིར་འབུད་གཏོང་རྒྱུའི་གྲོས་ཆོད་སྤྱི་མོས་ཀྱིས་ཐག་གཅོད་གཏན་འབེབས་བྱུང་ཡོད། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གིས་གོང་གསལ་གྲོས་ཆོད་ཁག་གསུམ་དེ་ཐག་གཅོད་གནང་དགོས་པའི་རྒྱུ་མཚན་མཁྱེན་འདོད་ཡོད་ཚེ། རྒྱབ་ལྗོངས་གནས་ཚུལ་ཟུར་གསལ་དུ་ཡོད་པར་དེ་ལ་གཟིགས་ས། ད་འདིའི་གི་གནས་ཚུལ་ངོ་མ་དེ་མཁྱེན་འདོད་ཡོད་པ་ཡིན་ན། རྒྱབ་ལྗོངས་ལ་ཁོ་རང་ཚོ་གིས་ཅིག་ཡི་གེ་ཅིག་བཞག་ཡོད་འདུག་ད་ང་ཚོ་ ད་ལྟ་གནས་ཚུལ་འདིའི་སྒང་ནས་གནད་དོན་གསུམ་ནང་ལ་ལྟ་ཡོང་དུས་ལ་གནད་དོན་གསུམ་པ་ཁོ་རང་གནད་དོན་འདི་གའི་གསུམ་ཁོ་རང་ནང་ལ་ད་ང་ཚོ་ཆབ་སྲིད་པ་གཅིག་གི་ངོས་ནས་ལྟ་ཡོང་དུས་ལ་འགལ་བ་ཞེ་དྲག་འདུག་གནད་དོན་དང་པོའི་སྒང་ལ་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་འབྲེལ་བའི་གི་གྲོས་ཆོད་ག་འདྲས་ཅིག་བཞག་ཡོད་རེད་ཟེར་ན། ཨ་ཀྲུག་ཚེ་བརྟན་དེ་མཐུན་པའི་སྒོ་ནས་གྲྭ་ཚང་དེའི་སྐྱིད་སྡུག་ནས་ཕྱིར་འབུད་བཏང་བའི་གྲོས་ཆོད་དུ་སྤྱི་མོས་ཐག་གཅོད་བྱས་ཡོད། སྤྱི་མོས་ཀྱི་ད་ཁོ་རང་ང་ལ་ཕྱིར་འབུད་བཏང་བའི། ད་ཕྱིར་འབུད་བཏང་ཡས་ཀྱི་རྒྱུ་རྐྱེན་དོན་ཚན་གསུམ་པའི་ནང་ལ་འཁོད་པ་དེ། ཁོ་རང་དོན་ཚན་གཉིས་པའི་ནང་ལ་ལྟ་ཡོང་དུས་ཁོ་རང་སྤྱི་འཐུས་ཡིན་པའི་གི་རྣམ་པའི་ཐོག་ནས་ཕུད་ཡོད་པ་འདྲ་བོ་ཅིག་ཚོར་གྱི་ཡོད་རེད། དེ་ཙམ་མ་ཚད་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱིས་ཁོ་རང་གི་སྒྲ་སྒམ་བཟོས་བཞག་རྒྱུ་དེ་གི་ནང་ལ་ལྟ་ཡོང་དུས་ལ་དེ་གསལ་པོ་ཅིག་ཁོ་རང་མ་འོངས་པ་སྤྱི་འཐུས་གྱུར་ཙང་ཡར་དགོན་པ་ལ་ལོག་གི་ཡིན། ཨ་ནི་དགོན་པའི་གི་ཁས་ལེན་ཡོད། དེ་འདྲ་བོ་ཅིག་ང་ཚོས་སྐད་ཆ་འདི་འདྲ་བོ་ཅིག་ང་ཚོས་མཐོང་གི་ཡོད་རེད། གནད་དོན་འདི་ག་ནས་ལྟ་ཡོང་དུས་ལ། ད་གནད་དོན་གསུམ་པའི་སྒང་ནས་ལྟ་ཡོང་དུས་ལ། ད་གནད་དོན་གཉིས་པའི་སྒང་ནས་ལྟ་ཡོང་དུས་ལ། སྤྱི་འཐུས་དང་སྲིད་སྐྱོང་སུ་ཡིན་ནས་དགོན་པའི་གི་གྲྭ་ཚང་ནས་ཕུད་ཀྱི་ཡིན་ཐག་ཆོད་གཅིག་ཡོད་རེད། དེ་ཙམ་མ་ཟད་གནད་དོན་གསུམ་པའི་སྒང་ལ་དེ་མ་འདྲ་བའི་གི་གནད་དོན་གཅིག་ག་རེ་བཏོན་བཞག་ཡོད་རེད་ཟེར་བ་ཡིན་ན། ཁོ་ཚོས་ཕུད་དགོས་པའི་གི་དགོས་པ་རྒྱུ་མཚན་འདི་ད་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་དང་བླ་བྲང་དགའ་ལྡན་ཕོ་བྲང་འདི་ད་འབྲས་སྤུངས་སྒོ་མང་གྲྭ་ཚང་ལ་དཔེ་བཀའ་དྲིན་ཆེན་པོ་བཀའ་དྲིན་གསོ་ཡས་ཀྱི་ཆེད་དུ་འདི་གཉིས་གཉིས་ལ་གང་རུང་ལ་ཨ་ནི་གཞི་མེད་སྐྱོན་བརྗོད་བྱས་པ་དང་མཚན་སྨད་བྱས་བཞག་པ་དེ་འདྲ་ཡོད་པ་ཡིན་ན་དེ་མ་གཏོགས་ཕུད་ཀྱི་མིན་ཟེར་ཞིག་དེ་མ་གཏོགས་ཕུད་ཡས་དེ་བྲིས་ཡོད་མ་རེད། ད་གནད་དོན་འདི་གི་ག་འདི་དེ་ཕྱིར་འབུད་གཏོང་རྒྱུའི་གྲོས་ཆོད་སྤྱི་མོས་ཐག་གཅོད་བྱས་ཡོད། གྲྭ་ཚང་སྐྱིད་སྡུག་ནས་ར་སྤྲོད་བྱུང་བ་ཡིན་ན། ད་འདི་གའི་གསུམ་ཆའི་ནང་ལ་འགལ་བ་ཆགས་ཀྱི་ཡོད་རེད། འགལ་བ་གཅིག་ག་དོན་ཚན་དང་པོའི་ནང་ལ་ཨ་ཀྲུག་ཚེ་བརྟན་ཕུད་ཡོད་ར། ཨ་ཀྲུག་ཚེ་བརྟན་གྱིས་ཁོ་རང་ཚོ་ལ་ད་གནད་དོན་ཆུང་དུ་བཏང་ཡས་ཀྱི་ཆེད་དུ་མི་སྒེར་གྲྭ་ཚང་ཕྱིན་ནས་སྐད་ཆ་བཤད་དུས་ལ་ཁོ་ཚོས་རྒྱལ་ཡོངས་ཚོགས་འདུ་ཚོགས་ནས་ཚོགས་འདུའི་ཁར་ཁོ་རང་གིས་སྐད་ཆ་བཤད་བཅུག་དེ་ཙམ་མ་ཚད་ཁོ་ཚོས་མ་འོངས་པ་ལ་ཨ་ཀྲུག་ཚེ་བརྟན་ཡར་དགོན་པའི་ནང་ལ་ཡར་སླེབས་ཆོག་ག་འདི་ཡིན་པ་ཡིན་ན་ཨ་ཀྲུག་ཚེ་བརྟན་གྱིས་དགའ་ལྡན་ཕོ་བྲང་དང་དེ་ལ་སྐྱོན་བརྗོད་བྱས་མེད་པ་ཅིག་མཐོང་གི་ཡོད་རེད། ཡང་ཨ་ཀྲུག་ཚེ་བརྟན་དོན་ཚན་གཉིས་པ་ནང་ལ་འགལ་བ་ཡོད་པ་བཟོ་ཅིག་དོན་ཚན་གཉིས་པའི་ནང་ལ་སྲིད་སྤྱི་གཉིས་བྲིས་བཞག་པ་ར། སྲིད་སྤྱི་གཉིས་ཀྱི་འོས་འགྲན་བསྡུར་བྱས་པའི་རྐྱེན་གྱིས་ཨ་ནི་སྤྱི་འཐུས་ཡིན་པ་ལ་སོང་ཙང་ཁོ་རང་སྤྱི་འཐུས་ཚར་ཙང་ཡར་ལོག་ཆོག་གི་ཡོད་པ། དེ་འདྲས་ཀྱི་གནད་དོན་ཅིག་ཆགས་ཡོད་རེད། ད་གང་ལྟར་ད་ལོ་སྒོ་མང་གྲྭ་ཚང་གིས་ད་རེས་བྲིས་བཞག་པའི་གི་ཡི་གེ་འདི་ང་ཚོའི་གནད་དོན་འདི་ང་རང་ཚོ་གི་ད་ཆབ་སྲིད་པ་མི་སྣ་ཡིན་ནའི་རེད། ད་ང་འདྲ་བོ་ཅིག་གི་ཡང་དེ་འདྲ་མཁས་པ་ཆེན་པོ་དེ་འདྲ་མ་རེད། གང་ཡང་མ་རེད། རྒྱུན་ལྡན་ནས་བོད་རང་མི་རིགས་ཀྱི་ཁྱིམ་རྒྱུད་ནས་བཅས་པ་ཅིག་རྒྱལ་ཞེན་ཡོད་པའི་གི་བསམ་བློའི་ཐོག་ནས་ལྟ་སྟངས་སྒང་ནས་ད་བོད་རྒྱལ་ཁབ་དང་མི་རིགས་ཟེར་འདི་ང་ཚོ་གཙོ་བོ་རྩ་བ་འཛིན་ས་ཅིག་སོང་ཙང་འདིའི་ཐོག་ལ་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་ཚོར་བ་རྣོན་པོའི་ཐོག་ནས་འདི་ག་ལ་དོ་སྣང་སྤྲད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ང་དཔེ་ཤེས་ཡོན་ཞེ་པོ་ཅིག་བྱས་དཔེ་དེ་དེ་འདྲས་བཤད་མཁན་དེ་འདྲ་མ་རེད། དེ་འདྲས་སོང་ཙང་ཡིན་པ་ཡིན་ནའི། གནད་དོན་འདི་སོ་སོ་རང་ཉིད་རྒྱལ་ཁབ་དེ་ལ་རྒྱལ་ཞེན་ཡོད་པའི་གི་ཕྱོགས་ནས་ལྟ་སྟངས་དེ་ལ་ཅིག་ལྟ་ཡོང་དུས་ལ་ཨ་ནི་ཁོང་ཚོའི་གི་དིར་ས་དེ་ཨ་ཀྲུག་ཚེ་བརྟན་ཟེར་བ་དེ་དེ་རིང་མི་མང་ནང་ལོགས་ལ་དར་ཆ་ཙམ་ཡིན་པ། དར་ཆ་དེའི་འོག་ལ་ཇུས་ངན་དེ་མ་འོངས་པ་ལ་བོད་མི་མང་གཅིག་གྱུར་བཟོ་ཐུབ་པའི་གི་མི་གཅིག་རྩ་མེད་བཟོ་ཡས་ཀྱི་འཆར་གཞི་ཡིན་པ་དེ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ང་ཚོས་ལྟ་སྟངས་སྒང་ནས་གནད་དོན་འདི་གས་ཡོངས་སུ་རྫོགས་པ་ལ་ལྟ་ཡོང་དུས་ལ། གལ་སྲིད་ཨ་ཀྲུག་ཚེ་བརྟན་དང་འབྲེལ་བ་ཡོད་པ་ཡིན་ན་སྲིད་སྤྱི་གཉིས་ཟེར་ནས་འདི་བཞག་དགོས་ཀྱི་མེད་པ་ཅིག་ཁ་གསལ་པོ་ཡོད་རེད། དེ་ཙམ་མ་ཚད། འདི་གི་ནང་ནས་དགོས་པའི་དབང་དུ་ཟེར་གྱི་ཡོད་ར། དགོས་དབང་། དགོས་པའི་དབང་དུ་ང་ཚོ་དགོས་དབང་ཟེར་དེ་ དཔེ་གལ་ཆེན་པོ་ཡོད། སྔོན་མ་ང་རང་ཚོ་སུམ་རྟགས་ནང་སློབ་ཁྲིད་འདི་བྱེད་པའི་སྐབས་ལ་དགོས་པའི་དབང་དུ་རྟགས་བཞི་བ་ལ་ཕྱག་འཚལ་ལོ་ཟེར་ནས་དཔེ་གསལ་པོ་ཞེ་པོ་ཅིག་བྲིས་བཞག་པ་རེད། འདི་ག་རེ་བྱས་ཟེར་ན་དགོས་པའི་དབང་དུ་ཕྱག་འཚལ་དགོས། ད་འདིའི་ནང་ལ་དགོས་པའི་དབང་དུ་སྲིད་སྐྱོང་ཅིག་འདི་ཅིག་ད་ད་ལྟ་ཡོངས་འཛིན་སྟག་བྲག་རིན་པོ་ཆེ་འདྲ་བོ་ཅིག་ད་རེས་ང་ཚོ་སྐུ་ཕྲེང་14་པ་མ་བཞུགས་པའི་གི་སྐབས་ལ་སྐུ་ཕྲེང་15་པ་མ་ཕེབས་ཀྱི་གོང་ལ་དགོས་པའི་དབང་དུ་གལ་ཆེ་ཤོས་ནས་ཆེ་ཤོས་དེ། ད་དེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་ཆགས་དགོས་རེད། ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་འདི་ང་ཚོས་ཆགས་པ་འདི་ང་ཚོས་ད་ལྟ་བར་དུ་སྐུ་མདུན་གྱི་རྦད་དེ་ལོ་མང་པོ་ཞེ་པོ་ཅིག་ནས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ནས་ད་ལྟའི་གི་གཟུངས་གཞུག་འདི་ག་ཚོད་ཅིག་སླེབས་ཐུབ་པ། མི་མང་ག་པ་ཡིན་ནས་ད་ད་ལྟ་འབྲེལ་བ་བཙུགས་ཡས་ཀྱི་འགོ་བཙུགས་ཀྱི་ཡོད་པ། སྐུ་མདུན་ཁོ་རང་གི་སྐུ་རིང་སྐུ་འཚོ་བཞུགས་ནས་འབྲེལ་བ་དེ་གའི་གང་གའི་བཟང་ཕྱོགས་ཀྱི་བོད་མི་རིགས་ནང་ལོགས་ལ་འབྲེལ་བ་དེ་གཙང་མ་བཙུགས་ཐུབ་པ་བྱེད་ཡས་ཀྱི་ཆེད་དུ་ད་ལྟ་ཕར་ཚུར་ཕེབས་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། ཕེབས་ཀྱི་ཡོད་རེད། ཤེས་ཡོན་གྱི་སྐུ་གཟུགས་ཡོངས་སུ་རྫོགས་པ། གཟུངས་གཞུག་ཡོངས་སུ་རྫོགས་པ་སྐུ་མདུན་རང་གིས་བླུགས་གནང་རྒྱུ་རེད། ད་འདི་འདྲའི་ཅིག་སྐུ་མདུན་གྱི་ཕུགས་རྒྱང་རིང་པོ་ཅིག་ལ་གཟིགས་ནས་དགོངས་པ་བཞེས་རྒྱུ་ཅིག་རེད། ད་འདི་ང་ཚོས་འབྲས་སྤུངས་ད་དེ་སྒོ་མང་གྲྭ་ཚང་ལ་ཞུ་དགོས་རེད། བྱས་ཙང་སྒོ་མང་གྲྭ་ཚང་ནས་དམིགས་བསལ་གྱི་སྲིད་སྤྱི་གཉིས་ཟེར་ནས་ཐད་ཀར་དུ་བྲི་དགོས་པའི་གི་རྒྱུ་མཚན་དེ་ང་ཚོས་གནད་དོན་འདི་འདྲས་ཅིག་ག་ནས་མཐོང་གི་ཡོད་རེད། དེ་འདྲས་སོང་ཙང་ད་དེ་རིང་ངས་བཤད་གཙོ་ཆེ་ཤོས་དེ་ཡིན། ཡིན་པ་ཡིན་ནས་ད་ད་ལྟའི་གི་སྐབས་འདི་ལ་ང་ཚོའི་གི་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་འདི་ག་འདྲས་ཅིག་ཆགས་དགོས་རེད་ཟེར་བ་ཡིན་ན། ཁ་ལུ་གང་གས་བསྒྱུར་མཁན་འདི་ད། ག་རེ་ཟེར་དགོས་རེད། ཚད་གཞི་མེད་པའི་གི་མི་དེ་གས་གང་གས་འདི་བྱེད་ཀྱི་ཡོད་རེད་ད། དཔེར་ན་ང་ཚོས་སྐད་ཆ་བཤད་པ་ཡིན་ན་ཡ་མི་ཐིག་རེད་དེ་གས་གང་གས། ཤེས་ཡོན་གྱི་གནས་ཚད་རྒྱབ་ལྗོངས་མེད། རྒྱལ་རབས་ལོ་རྒྱུས་ཀྱི་གནས་ཚད་ཀྱི་རྒྱབ་ལྗོངས་མེད། ཁྱིམ་རྒྱུད་ཀྱི་དགའ་ལྡན་ཕོ་བྲང་གི་ཞེན་ཁོག་མེད། བོད་མི་རིགས་ཀྱི་ལ་རྒྱ་མེད། འདི་གས་གང་གས་ཀྱི་བཙན་བྱོལ་ལ་སླེབས་ནས་བོད་རྒྱལ་ཁབ་དང་མི་རིགས་མི་མང་བོད་ཀྱི་མི་རབས་རྒན་པ། བོད་རྒྱལ་ཁབ་དངོས་སུ་བོད་རྒྱལ་ཁབ་རང་ནང་ལོགས་ལ་དགའ་ལྡན་ཕོ་བྲང་ནང་ལོགས་རང་ལ་སོ་སོའི་གི་ཁ་ལ་སྤུ་གུ་གི་ཁ་ལ་མར་བྱུག་ཡས་མེད་ནས་དགའ་ལྡན་ཕོ་བྲང་ལ་ཡར་ཕུལ་ནས་གསེར་དངུལ་སོགས་གྱུར་པ་དེ་གས་གང་གས་སྒང་ཏོག་ལ་སྤོས་གནང་ནས། དེ་གས་གསེར་དངུལ་དེ་གས་བེད་སྤྱོད་བཏང་བྱས་ནས་ད་ལྟ་སློབ་སྦྱོང་ལ་ཐོན། ཤེས་ཡོན་གང་འཚམ་སླེབས། གང་འཚམ་ཅིག་སྤྱི་ཚོགས་ཡུལ་གྱར་ནས་སླེབས་པའི་གི་དུས་ཚོད་ལ་མི་གཤིས་གང་གས་འགྱུར་བའི་གི་མི་ད་དྲ་རྒྱའི་ཁ་ཐོས་བྱས་ནས་བསོད་ནམས་རྡོ་རྗེ་ཡིན་ན་རེད། སྨན་པ་ཏཱ་ར་ཡིན་ན་རེད། འདི་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ང་ཚོའི་གི་མེས་པོས་བསགས་པའི་གི་རྒྱུ་ནོར་ཟ་ནས་ཁོ་ཚོ་སྐྱིད་པོ་རྒྱག་པོ་ཆགས་རྒྱུ་རེད། རྡོག་རྡོག་བཤད་ན། ང་ཚོའི་གི་གསེར་དངུལ། ང་ཚོའི་མི་རབས་རྒན་པའི་གསེར་དངུལ་ཡོངས་སུ་རྫོགས་པ། དེ་དུས་ལ་སྐུ་མདུན་སྐུ་འཁོར་བཅས་རྦད་དེ་ཁྲ་ལྷམ་མེ་ག་ལ་བཙན་བྱོལ་སྤྱི་ཚོགས་ལ་ཡར་གདན་འདྲེན་ཞུས་པ་རེད་བ། ང་ཚོའི་མི་རབས་རྒན་པ། ད་དེ་གའི་གསེར་དངུལ་དེ་གའི་གང་གས་འགྲོ་སོང་བཏང་ནས་ད་ཁོ་ཚོ་སློབ་སྦྱོང་སྤྲད་གོ་སྐབས་རག་པ་རེད། ཁོ་ཚོ་གཞིས་ཆགས་ནང་དེ་ཚོའི་ནང་ལོགས་ལ་རྒྱས་སྤྲོས་ལོངས་སྤྱོད་བྱེད་ཡས་བྱུང་བ་རེད། ད་དེང་སང་ཁོ་ཚོའི་ད་བག་ཆགས་ངན་པོ་ཅིག་ད་དེ་ཕྱི་ལོགས་ནས་ཡོང་ནས་བག་ཆགས་བཟང་པོ་ཅིག་བསྐྲུན་ཡས་ཀྱི་ཆེད་དུ་ཁོ་ཚོས་ཡོང་། ཐོག་མའི་གི་དམིགས་ཡུལ་དེ་རེད་དེ། ང་ཚོ་རྒྱུན་སྲིང་བྱེད་མ་ཐུབ་པའི་གི་རྐྱེན་གྱིས། ད་ད་ལྟའི་གི་གནས་སྟངས་འདི་གའི་ཆགས་ཡོང་གི་ཡོད་རེད། ད་གནས་སྟངས་འདི་གའི་འཁྱེར་བྱས་ནས་ཁོ་ཚོས་བག་ཆགས་སྡུག་ཅག་ཞེ་པོ་ཅིག་མ་འོངས་པ་ལ་བོད་ནང་ལ་འཁྱེར་ཡས་ཀྱི་འདི་ཆགས་ཀྱི་འདུག་བ། ད་ད་ལྟ་ང་རང་ཚོ་གི་མིག་གི་མདུན་ལ་ཡོད་པ་དེ་གའི་ཚང་མ་རེད། གནད་དོན་རེ་རེ་སྒང་ལ་འགལ་བ་རེ་རེ་ཡོད་རྒྱུ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་ད་ལྟ་རེད། དྲ་རྒྱ་ཁ་ཤས་ནང་ལོགས་ལ་དེ་བཤད་ཡོད་དོ། སྨན་པ་ཏཱ་ར་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་ཁོ་རང་གཉིས་ཆ་གྱོང་རག་རེད། ཁོ་རང་གཉིས་ཆ་གྱོང་རག་ཡོད་མ་རེད་ད། སྨན་པ་ཏཱ་ར་གི་ང་རྒྱལ་ལ་དཔག་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་གྱོང་གི་བཏང་བཞག་རྒྱུ་ཅིག་རེད་མ་གཏོགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་གྱོང་རག་ཡ་ཅིག་གང་ཡོད་མ་རེད། མོ་འཇོན་ཐང་ཡོད་རེད། མོན་གྱི་ཚོ་བ་ཡིན་ནའི་རེད། རྒྱབ་ལྗོངས་ཀྱི་རིག་གནས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན། ད་ལྟ་རྒྱ་གར་ནང་ལོགས་ལ། རྒྱ་གར་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་རྒྱལ་ཡོངས་ནང་ལོགས་ལ་མོ་ནང་བཞིན་གྱི་ནུས་པ་ཅན་ཡོད་མ་རེད། རྡ་རམ་ས་ལ་དངོས་གནས་དྲང་གནས་ཡོད་མ་རེད། དེ་འདྲའི་གི་ནུས་པ་ཅན་ཅིག་རེད། དེ་སྨན་པ་ཏཱ་ར་མར་བྲོས་བྱས་གཡུག་བཞག་པ་རེད། ད་དེ་གཡུག་ནི་དེང་སང་དྲ་རྒྱ་ཁག་ལ་བཤད་ཀྱི་འདུག་ག་ཁོ་གཉིས་གཉིས་ཆ་གྱོང་རག་ཡོད་རེད། ཁོ་གཉིས་ཆ་གྱོང་རག་ཡོད་བྱེད་གང་རུང་གྱོང་དེ་ང་ཚོའི་གི་མདོར་བསྡུས་ནས་བཤད་ན་བོད་རྒྱལ་ཁབ་དང་མི་རིགས་ལ་གྱོང་རག་པ་རེད། ལྷག་པར་དུ་ཡང་སྒོས་སུ་བཤད་པ་ཡིན་ན་དབུས་གཙང་གི་སྤྱི་འཐུས་ཡག་ཐག་ཆོད་ཅིག་དབུས་གཙང་གི་མི་ཡག་ཐག་ཆོད་ཅིག་འཕྲོ་བརླག་བཏང་བཞག་པ་རེད། དེ་ཙམ་ཅིག་རེད། ཨ་ནི་ད་ངས་སྐད་ཆ་དེ་བསྐྱར་འགྲོ་གི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་མཉམ་ཞུགས་གནང་མཁན་གང་ལ་གང་འཚམ་ཅིག་བྱུང་འདུག་ཨ་ནི་རྣམ་པ་ཚོ་གིས་ཤེར་དེ་གང་མང་མང་གནང་ཞོག་རོགས་གནང་། ཨ་ནི་དེ་རིང་གི་གནད་དོན་འདི་གལ་ཆེན་པོ་རེད། དེ་འདྲས་སོང་ཙང་ང་ཚོ་གང་མང་མང་ཁྱབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་གི་དངོས་ཡོད་གནས་ཚུལ་རང་མར་བཤད་བཞག་ཡོད། ཨ་ནི་འདི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཡག་པོ་ཅིག་འཕྲོད་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།